བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་དེ་ལྟ་ཤོག་ག་ཚོད་འདུག་གསུམ། དེ་ག་ཚོད་འདུག་10། ཨོ། 10 10། དེ་ག་ཚོད་འདུག་གཉིས། དེ་ག་ཚོད་འདུག་གསུམ། དེ་ག་ཚོད་འདུག་བཞི། དེ་ག་ཚོད་འདུག་ལྔ། ཨོ། དེ་ག་ཚོད་འདུག་གཉིས། དེ་ག་ཚོད་འདུག་གཅིག། ཨོ། དེ་ག་ཚོད་འདུག་ལྔ། ལྔ་ག་ལྔ་དེ་ཡང་བསྐྱར་གཅིག་ལྟ་དང་། ཡག་པོ་ལྟ་དང་། ག་ཚོད་འདུག་གསུམ་གསུམ། དྲུག་འདུག་དྲུག་དྲུག་ལ། ཨོ་དྲུག་དྲུག་ལྟ་དང་། དཔེ་ཡག་པོ། དྲུག་དྲུག་ཨོ་དཔེ་ཡག་པོ། དེ་ག་ཚོད་འདུག་བདུན། ཨོ་དཔེ་ཡག་པོ། དེ་ག་ཚོད་འདུག་བརྒྱད། བརྒྱད་བརྒྱད་བརྒྱད་བརྒྱད། བརྒྱད། ཉ་ག་ཚོད་འདུག་ད་དེ། དགུ། དགུ། ཨོ་དཔེ་ཡག་པོ། ཨོ་ཡ། ད་དགྲ་འདུལ་ཀུན་བཟང་། ད་དགྲ་འདུལ་ཀུན་བཟང་། ཡ་དགྲ་འདུལ་ཀུན་བཟང་ཡིན་ད། ཡ། ལྔ། ཡ། བཞི། ཉ། གཉིས། གཅིག། གསུམ། ལྔ། དྲུག། བདུན། བརྒྱད། དགུ། 10། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ། བཀྲ་མཚོ་མོ་དེ་ག་ཚོད་འདུག་བཀྲ་མཚོ་མོ་སྐད་གློད་དང་སྐད། ཡ་བཀྲ་མཚོ་མོ་ག་ཚོད་འདུག་བཞི། དཔེ་ཡག་པོ། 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 དེ་ག་ཚོད་འདུག་གཅིག། དེ་ག་ཚོད་འདུག་གཉིས། དེ་ག་ཚོད་འདུག་ བཞི། གཅིག། དེ་ག་ཚོད་འདུག་ལྔ། དེ་ག་ཚོད་འདུག་ 10། ཨོ་དེ་ག་ཚོད་འདུག་དྲུག། བདུན་བདུན་བདུན་བདུན། བདུན་བྱས། འདི། ག་ཚོད་འདུག་ཅི་དགུ་ག་འདྲས། དགུ་ག་དེ་མཛུབ་གུ་གཉིས་བསྡད་དོ་ནི། ག་ཚོད་འདུག་བརྒྱད། བརྒྱད་བརྒྱད་ལ་ད་བརྒྱད་བརྒྱད། བརྒྱད། དགུ། དགུ། 10། ཡ། བསྟན་འཛིན་ཕྱོགས་ཀུན། བསྟན་འཛིན་ཕྱོགས་ཀུན། གཉིས། གཉིས་འདུག་གསུམ་འདུག་གསུམ། གཉིས། གཅིག། ལྔ། གསུམ། ག་ཚོད་འདུག་གསུམ། གསུམ་ད་ད་གྲངས་ཀ་རྒྱག་ད། བཞི། ཡ། ག་ཚོད་འདུག་གྲངས་ཀ་རྒྱག་ད། དེ་གྲངས་ཀ་རྒྱག་ད། གཅིག་གཉིས་གསུམ་བཞི་ལྔ། ལྔ། ཨོ། ད་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག། དྲུག། ད་ག་ཚོད་འདུག་བདུན། ད་ག་ཚོད་རེད། བརྒྱད། དགུ། 10། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ། ད་དེ་རྗེས་ལ་འདི་ཡིན་ད། ད་ཚང་མ་དེ་ཀ་ཁ་ག་ང་བྲིས་ཡིན་ད་ལོ། ཀ་ཁ་ག་ང་སོ་སོ་སོ་བྲིས། བྲིས་དེབ་ཤོག་གུ་ཡོད། བྲིས་དེབ་དང་ཤོག་གུ་ཡོད། རང་ཚོ་ཤོག་བྲིས་དེབ་དེ་ཤོག་གུ་དང་བྲིས་དེབ་ལེན་ཤིག། ཡིན། ཨོ་བྲིས་དེབ་ཡོད་ན་ད། བྲིས་ད། ཨོ་ད་ཤོག་ཨ་རང་ཚོ། ཚང་མ་གྲ་སྒྲིག་བྱས་ཡིན་པས། བྲིས་དེབ་དང་སྨྱུ་གུ། ཚང་མ་གྲ་སྒྲིག་བྱས་ཡིན་པས། བྲིས་དེབ་སྨྱུ་གུ། བྲིས་དེབ་སྨྱུ་གུ་གྲ་སྒྲིག་བྱས་ཡིན་པས། བྲིས་དེབ་དང་སྨྱུ་གུ་གྲ་སྒྲིག་བྱས་ཡིན་པས། ཨ་མ། ང་ཀི་ཀ་མི་འདུག་ད། བྲིས་དེབ་སྨྱུ་གུ་གྲ་སྒྲིག་བྱས་ཚར་ཡིན་པ། Ho preparato penna e libro. ཨོ་ཡ། ད་ལྟ་རང་ཚོ་ད། བྲིས་དེབ་སྨྱུ་གུ། བྲིས་དེབ་སྨྱུ་གུ་བྲིས་གྲ་སྒྲིག་བྱས་ན། ཏིས་གོ་ཨ། ཏིས་ཏིས་གོ་ཨ། མཐོང་གི་འདུག་མཐོང་གི་འདུག་རང་ཚོ། མཐོང་གི་འདུག་མཐོང་གི་འདུག་ཨོ། མཐོང་གི་འདུག་ཨ། Si vede. ཨོ་ཡ། འདི་ག་རེ་རེད། ཀ། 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 ཨོ། ཀ། རང་ཚོ་ཀ་བྲིས་ཨ། ཀ་ཆེན་པོ་ཆེན་ཀ་བྲིས། རང་ཀ་ཀ་བྲིས། ཀ་བྲིས་ཨ། ཀ་ཆེན་པོ་བྲིས་ཨ། ཀ་བྲིས་ཀ། ཀ། ཀ་ཆེན་པོ། ཨོ། ཀ་ཆེན་པོ། ཀ་དང་ཀ་བྲིས་ཨ། དང་པོ་ཀ་བྲིས། ད། ཀ་བྲིས་ཚར་ཡིན་པས། ཧ། ཀ་བྲིས་ཚེག་དུང་རྒྱག་ཀ་བྲིས་ཚེག་དུང་རྒྱག་Nero. Nero. བྲིས་ཚར་ཡིན་པས། ཀ་ཆེན་པོ་ཀ་བྲིས་ཚར་ཡིན་པས། ཀ་བྲིས་རྒྱུ་ང་ལ་སྟོན་དང་། རང་ཚོ་བྲིས་རྒྱུ། ཀ་བྲིས་རྒྱུ་དེ་སྟོན་དང་། ང་ལ་ཀ་བྲིས་རྒྱུ་སྟོན་དང་། ང་སྟོན་ཐུབ་མ་རེད་ད། ག་བ་སྟོན་དང་། སྟོན་དང་། སྟོན་སྟོན་སྟོན། བསྟན་འཛིན་དབྱངས་སྒྲོན་མཐོང་མི་འདུག་ག་བ། ཨོ། བསྟན་འཛིན་འཇིགས་མེད་མཐོང་སོང་། ཁང་གསར་གསལ་སྒྲོན་མཐོང་སོང་། མཐོང་སོང་། ཁང་གསར་གསལ་སྒྲོན་མཐོང་སོང་། བསྟན་འཛིན་ལྷ་མོ་ཏོག་ཙམ་མར་བྱེད་དང་། འདི་འདྲའི་འགྲོ་བྱེད་དང་། འདི་འདྲ་བྱེད་དང་། ཡང་དེ་ཡག་པོ་མེད་ཟེར། དེ་ལ་པ་ཡ་ཡ་དེ་ཡག་པོ་མེད་ཟེར། ཨོ་ཡ་ཨོ་ཡ། ཨ་ནི་དེ་བཀྲ་ཤིས་མཚོ་མོ་ག་བ། བཀྲ་ཤིས་མཚོ་མོ་ཀ་ག་བ། བཀྲ་ཤིས་མཚོ་མོ་ཀ། ཨོ་ཡ། འདི་བསྟན་འཛིན་ཆོས་ཀུན་མཐོང་སོང་། བསྟན་འཛིན་ཆོས་ཀུན་མཐོང་སོང་། དེ་དགྲ་འདུལ་ཀུན་བཟང་ག་བ། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་། ཀ་ག་བ། དེ་ལ་པ་ཡ་ཡ་དེ་མཐོང་ཐག་མེད་ཟེར། ཆེན་པོ་ཆེན་པོ་བྲིས་ཨ། ལོ་ཆེན་པོ་བྲིས་ཨ་རང་ཚོ། ཨོ་ཡ། ཀ་ཀ་བྲིས་ཚར་ཡིན་པས། ན་ར་དེ་ལ་ཤེས་ན་མཐོང་མི་འདུག་ང་ས་ན་མ་ཧ་གོ་སོང་། ཀ་བྲིས་ཚར་པས། ཀ་བྲིས་ཚར་ན་ཁ་བྲིས་ཡ། ཁ། ཁ་བྲིས། ཀ་བྲིས་ཚར་ན་ཁ་བྲིས་ཨ། ཀ་བྲིས་ཚར་ན་ཁ་བྲིས་ཁ། ཁ། གད་མོ་ལྷོད་ལྷོད་བྱས་བྲིས་ཨ། ལྷོད་ལྷོད་བྱས། བྲེལ་བ་མ་བྱེད། བྲེལ་བ་མ་བྱེད་ཨ། ཡིག་གཟུགས་ཡག་པོ་བྲིས་ཨ། བྲེལ་བ་མ་བྱེད་ཨ། ཁང་གསར་གསལ་སྒྲོན་ག་བ། ཨོ་ཁ་དཔེ་ཡག་པོ་ཁ། ཨོ་ད་ར་བྲིས་ཨ། ཁ་བྱས། ཨོ་ཁ་བྱས། ཨོ། ཨོ་ཁ་ག་བ་དེ། འདི་མཐོང་སོང་། བཀྲ་ཤིས་མཚོ་མོ་མཐོང་སོང་། ཨ་ནི་བསྟན་འཛིན་ནོར་དབྱངས་ག་བ། བསྟན་འཛིན་ནོར་དབྱངས་ག་བ། འདི་བསྟན་འཛིན་དབྱངས་སྒྲོན་ང་མཐོང་མི་འདུག་རང་བེག་གྷ་རའུན་ཌི་དེ་བརྗེ་པོ་རྒྱག་འདུག་ལོ། རྒྱབ་ལོགས་དེ་བརྗེ་པོ་རྒྱག་ད་ནི་མཐོང་གི་འདུག་ཞབས་བེག་གྷ་རའུན་ཌི་དཀར་པོ་ར། རང་གི་དེབ་དེ་མཐོང་མི་འདུག་དེ་ག་འདྲ་ཅིག་བརྗེ་པོ་རྒྱག་དགོས་རྒན་ལགས། དེ་རྒན་ལགས་སྒང་དེ་ལ་རྡོག་རྡོག་གསུམ་ཅིག་འདུག་ཨ། སྒང་དེ་ལ་ལག་པ་ཡོད་ས་དེ་ཚུར་ཕྱོགས་དེ་ལ་རྡོག་རྡོག་གསུམ་ཅིག་འདུག་ཨ། འོ་དེ་ནི་མ་འདི་ལ་གནས་ར། འོ་དེ་འདི་Apply Background Effect ལབ་ཅིག་མ་སིབ་སིབ་འགྲོ་ཞིག་འདུག་ཨ། འོ་དེ་ལ། སིབ་སིབ་འགྲོ། འོ་འོག་ལ་འབྲེལ་སྒྲ་གྲུ་བཞི་འགྲོ་བྱས་སིབ་སིབ། འོ་འདི་ལ་གནས། ད་དེ་ཅི་ག་ལ་ཆོག་འོ་དེ་གང་དེ་ལ་སྟོང་པ་ཞིག་འདུག་ཨ། དེ་འོ་དེ་ལ་མནན་དང་ནི་མེད་པ་ཆགས་འགྲོ་རེད། ཡང་གཞན་པ་བརྗེ་པོ་རྒྱག་ན་ཡང་གཞན་པ་བརྗེ་པོ་རྒྱག་ཡ་འདུག་ཨ། འདུག་ཨེ་གེ། མཐོང་ས། ད་ལག་པ་བཏོན་ད། ལག་པ་བཏོན་ད་མཐོང་གི་འདུག་འདི་རང་ད་ལྟ་རང་འཇགས་རེད་ཤག་འདི་རྒྱབ་ལོགས་ཀྱི་རང་འཇགས་རེད་ཤག་མང་ན་གཞན་པ་བརྗེ་པོ་རྒྱག་ན་འགྲིག་གི་རེད། གཞན་པ་ཅིག་ལྟ་ད། ག་བ་དེ་འདུག་ཨེ། དེ་ག་ཡིན། དེ་གི་མཛུབ་གང་གཅིག་འདུག་གང་མ་བྱས་ནས་ཕུལ་སི་ཀི་རིན་ལ་འདུག་ཕུལ་སི་ཀི་རིན་ཅིག་འདུག་འདུག་འོ་དེ་འོག་དེ་ལྟ་ད། འོ་དེ་འོག་དེ་ལ་apply background effect ལབ་ཅིག་འདུག་ དེ་གང་འགྲོ་ཡང་། འོ་དེ་ལ་མནན་དང་ནི་ཕར་ཕྱོགས་དེ་ལ་དེ་བེག་གྲའུན་གང་བྱུང་མང་བྱུང་ཐོན་གི་འདུག་འདུག་འོ་དེ་ནི་གང་དེ་ལ་སྟོང་པ་འགྲོ་ཞིག་འདུག་གོ་གོ་རྒྱ་རྒྱ་འགྲོ་ཞིག་འོ་དེ་ལ་མནན་རོགས། ཨ་ནི་འོག་དེ་ལ་apply ལབ་ཅིག་འདུག་འོ་དེ་མནན་དང་ནི་སྟོང་པ་ཆགས་འགྲོ། apply ལབ་འོག་ལ་གཅིག་འདུག་ཡིན་འགྲོ་གི་རེད་ལ་སོང་། དེ་རེད། དེ་གང་དེ་ལ་མནན་ཚར་ན་ཨ་ནི་འོག་དེ་ལ་apply ལབ་ཡི་དེ་འགྲོ་རེད། ནི་ཏག་ཏག་ཡོང་གི་རེད། ཨོ་ཡ་དེ་བསྟན་འཛིན་འཇིགས་མེད་ག་བ་ཁ་ག་བ། བསྟན་འཛིན་འཇིགས་མེད་ཁ་ག་བ། ད། ད་འདྲ། ཨོ་དེ་འདྲ། ཏིས་ད། འོ་ད་ཏིས་ཨེ། ཁ་ཐུག་དེ་ཡང་ཏག་ཏག་མཐོང་སར་མཐོང་སར་དར་མཐོང་སར། ཡང་། ཚུ་ཚུ་ཚུ་བྱས་ཚུ་ཚུ། ཚུ་ཚུ་བྱས་ད་དུང་ད་དུང་། མ་རེད། འོ་དར་འོ་དར་འོ་དར་ཚུ་ཚུ་བྱས་ཚུ་ཚུ། འདི་རུ་དེ་འཇོག་མི་འགྲོ། རང་གདོང་བ་ས་ལ་བལྟ། འོ་མཐོང་སོང་། དེ་རང་ཀ་ཁ་ག་བྲིས་འདུག་ག་བར་དུ་བྲིས་ཤག་ཐུགས་རྗེ་ཆེ། བསྟན་འཛིན་དབྱངས་སྒྲོན་མཐོང་སོང་། བསྟན་འཛིན་དབྱངས་སྒྲོན་མཐོང་སོང་ལོ། འོ་ཡ་ད་ང་འདི། ཆེན་པོ་ཡ་ད་ཆེན་པོ་ཆེན་པོ་བྲིས་ལོ། གལ་ཡ་མ་ཆེན་པོ་བྲིས་ན་གལ་ཡ་མ་འདྲ། འབྲི་དེབ་བཙོང་ན་ངས་བསྐུར་ཡོང་ལོ། འབྲི་དེབ་བཙོང་ན་ངས་བསྐུར་ཡོང་། རང་ཚོ་སེམས་ཁྲལ་མ་བྱེད་མ་གཏོགས། ཆེན་པོ་ཆེན་པོ་བྲིས་ཨ་རང་ཚོ། ཆེན་པོ་ཆུང་ཆུང་བྲིས། ད་ལྟ་ཆེན་པོ་བྲིས་ཨ་ནི་རྗེས་ལ་ཆུང་ཆུང་ད་ཀ་ག་བྲིས་ཨ་དེ་ག་ག་བྲིས་ག་ཚ་ཉེ་ན། ག་ཚ་ཉེ་ན། ཆེན་པོ་ཀ་ཆེན་པོ། ཨོ་ཡ་ང་བར་དུ་བྲིས་ཚར་ཡིན་པས། ང་བར་དུ་བྲིས་ཨ། ང་བར་དུ་ཀ་ཁ་ག་ང་། ཀ་ཁ་ག་ང་། ང་བར་དུ་བྲིས་ཨ། ཀ་ཁ་ག་ང་བར་དུ་བྲིས། འདྲེ་ས་པ། ད་གེ་མ་པ་དོན་ལ་མི། ག་བ་ད་ང་ལ་ཅིག་དེར་ད་ལྟ་འདི། འོ་ཡ་འདི། བཀྲ་ཤིས་མཚོ་མོ་ཀ་ཁ་ག་ང་། འོ་འདི་ད་འདི་མཉམ་དུ་བྲིས། བཀྲ་ཤིས་མཚོ་མོ་དཀྱིལ་མ་ལ་གཅིག་བསུབ་བཞག་ཡོད། ཀ་ཡི་རྗེས་ལ་གཅིག་བསུབ་བཞག་འོ་འདི་ཕར་བསུབ། འདི་མཉམ་དུ་ཡག་པོ་བྲིས། དགྲ་འདུལ་ཀུན་བཟང་ག་བ་དེ་དགྲ་འདུལ་ཀུན་བཟང་ད་ཀ་ཁ་ག་ང་། འོ་ཡ་འགྲིག་དགྲ་འདུལ་ཀུན་བཟང་ཀ་དང་ཁ་བར་ལ་བར་ཐག་རིང་པོ་འདུག་ཀ་དང་ཁ་མཉམ་དུ་སྦྱར་ད་ལ་འདི་འདྲ་མཉམ་དུ་སྦྱར། ཁང་གསར་སི་ཁྲོན་གོ། ཁང་གསར་སི་ཁྲོན་བསྟན་དང་ཁང་གསར་སི་ཁྲོན། ཁང་གསར་སི་ཁྲོན་གོ། ཁང་གསར་སི་ཁྲོན་བསྟན་དང་ང་སྟོན་དང་། འདི་མཐོང་སོང་། བསྟན་འཛིན་འཇིགས་མེད་ཀ་ཁ་ག་ང་བྲིས་ཤག་བསྟན་འཛིན་འཇིགས་མེད་མཐོང་སོང་། བསྟན་འཛིན་འཇིགས་མེད་མཐོང་སོང་། བསྟན་འཛིན་མཆོག་ཀུན་ག་བ། བསྟན་འཛིན་མཆོག་ཀུན། དེའི་རྗེས་ལ་བསྟན་འཛིན་ནོར་དབྱངས་སྟོན་ཨ་ལ། ག་བ་ཀ་ཁ་ག་ང་། ད་ལྟ་དེ། ཁང་གསར་སི་ཁྲོན་འདི་རྒྱག་མི་འདུག་དེ་ལྟ་དང་ང་ལ་དེ་འདི་ཚེག་ཐུང་འདི་རྒྱག་མི་འདུག་དེ། ཁང་གསར་སི་ཁྲོན་འདི་བྲིས་དང་དེ་ཁང་གསར་ངས་ཚོན་ཁྲ་བཏང་ས་དེ། ཁང་གསར་སི་ཁྲོན་འདི་བྲིས་མི་འདུག་ཁང་གསར་སི་ཁྲོན། ཁང་གསར་སི་ཁྲོན་འདི་བྲིས་མི་འདུག་ཚེག་ཐུང་ཚེག་ཐུང་དེ་དང་། ང་བ་སི་དེ་ནི་ང་ཐར་འདུག་ བསྟན་འཛིན་ནོར་དབྱངས་ག་བ། བསྟན་འཛིན་ནོར་དབྱངས་བྲིས་ཚར་ན་བསྟན་ཤོག་ཨ། འོ་དཔེ་ཡག་པོ། དེ་ག་བ། བསྟན་འཛིན་དབྱངས་སྒྲོན་བསྟན་དང་། བསྟན་འཛིན་ཚུར་ཚུར་རང་གདོང་འོད་ས་ལ་ཚུར་བསྟན་དང་། མ་མ་ཚུར་ཅིག་མ་ཆེ་ཀ་ཁ། ཚུར་ཚུར་ཚུར་ཡང་བསྐྱར་ཚུར་ཤོག་འོ་ཀ་ཁ་གང་། ང་། ག་ལ་ཚེག་ཐུང་རྒྱབ་མི་འདུག་བསྟན་འཛིན་དབྱངས་སྒྲོན་ག་ལ་ཚེག་ཐུང་རྒྱབ་མི་འདུག་ག་ལ་ཚེག་ཐུང་རྒྱབ་དང་ལོ། ག་ལ་ཚེག་ཐུང་རྒྱབ་མི་འདུག་ཨ་དང་ང་ནི་བར་ལ། ཨོ། དེ་བསྟན་འཛིན་ནོར་དབྱངས་ཀྱིས་ཀ་ཁ་ག་ང་། ཚེག་ཐུང་གི་ལ་ཚེག་ཐུང་ཚེག་ཐུང་ཚེག་ཐུང་མི་འདུག་འགྲིག་ཤག་ཚེག་ཐུང་གི། དེ། བསྟན་འཛིན་ཕྱོགས་ཀུན་ག་བ། བསྟན་འཛིན་ཕྱོགས་ཀུན། བསྟན་འཛིན་ཕྱོགས་ཀུན་ག་བ། བསྟན་འཛིན་ཕྱོགས་ཀུན། ཀ། ཚུར་ཕྱི་ད། དེའི་སྒང་ལ་ཡར་བཀྱག་ད་ཡར་ཕྱི་ད། ཀ་ཁ་ག་ཨོ་འགྲིག་སོང་། བསྟན་འཛིན་དབྱངས་སྒྲོན་འགྲིག་སོང་། ཀ་ཁ་ག་ང་བྱས། ཨོ་ཡ། འགྲིག་སོང་། དགྲ་འདུལ་ཀུན་བཟང་ག་བ། དགྲ་འདུལ་ཀུན་བཟང་། ཨོ་ཡ་འགྲིག་སོང་། ཡ་ད་ཡིན་ད། ད་ཡིན་ད། ཡང་ངས་རྗེས་ལ་ཡང་བསྐྱར་བྲིས་ཤོག་ག་རེ་འདུག་ལྟ་ཤོག་ད། དེ་ཕྲུ་གུ་ལ་ཨ་ཕོ་ལ། ད་ཅ་བྲིས། ད་ཅ་བྲིས་ཨ། ཅ་བྲིས་ཅ། ཅ་བྲིས་ཨ། ང་ཅ་ཡག་པོ་འཕྲོད་ཐུབ་མེད། གལ་མ། ཅ། ཅ་དང་པོ་སྒང་འདི་གཅིག་འཐེན། འདི་གཅིག་པོ་དེ། འདི་ཚོན་ཁྲ་སྒང་གཅིག་དང་འོ་འདི་ཡག་པོ་འཐེན་ད་ལོ། ག་བ། ཅ་དེ་འགྲིག་ཁང་གསར་ཆོས་སྒྲོན་མཐོང་སོང་། བསྟན་འཛིན་འཇིགས་མེད་མཐོང་སོང་། བཀྲ་ཤིས་མཚོ་མོ་ཆ། བཀྲ་ཤིས་མཚོ་མོ་ཆ། ག་བ། བསྟན་འཛིན་ལྷ་མོ་མཐོང་སོང་། ཨ་ནི། ཁང་གསར་ཆོས་སྒྲོན། བསྟན་འཛིན་ནོར་དབྱངས་མཐོང་སོང་། བསྟན་འཛིན་འཇིགས་མེད་མཐོང་སོང་། བསྟན་འཛིན་ཕྱོགས་ཀུན་ག་བ། བསྟན་འཛིན་ཕྱོགས་ཀུན་ཡར་ཚུར་ད། ཡར་ཚུར་བཀྱག་ད། ཡར་ཚུར་བཀྱག་ད་ལོ། ཨོ་མཐོང་སོང་། བསྟན་འཛིན་ཕྱོགས་ཀུན་མཐོང་སོང་། བཀྲ་ཤིས་མཚོ་མོ་ག་བ། བཀྲ་ཤིས་མཚོ་མོ། ཨོ་ཡ། བསྟན་འཛིན་ནོར་དབྱངས་མཐོང་སོང་། ཨོ། འགྲིག་འགྲིག་དཔེ་ཡག་པོ། ཨོ་དེ་འགྲིག་བསྟན་འཛིན་དབྱངས་སྒྲོན་འགྲིག་སོང་། བསྟན་འཛིན་ལྷ་མོ། དགྲ་འདུལ་ཀུན་བཟང་འགྲིག་སོང་། བསྟན་འཛིན་ཀུན་བཟང་ག་བ། ཨོ། ཆ་བྱེད་དུས་རང་ཚོ་ཆེན་པོ་བྲིས་བཞག་ན་འགྲིག་འོ་རེད། གལ་སྲིད་ནི། དེ་ཆེན་པོ་ཆེན་པོ་བྲིས་བཞག་ན་འགྲིག་འོ་རེད། རང་ཚོ་གོ་ཚོད་ས། ཨོ་ཡ། དེའི་རྗེས་ལ་ཆ། ཆ་བྲིས་དང་། ཆ་ང་ཚོ་བྲིས་ཡོད། ཆ་བྲིས་ཡ་ཆ། ཨོ། བསྟན་འཛིན་དབྱངས་སྒྲོན་མཐོང་ཚར་སོང་།